རྒྱ་ནག་ནང་ཉེ་དུས་དཔལ་འབྱོར་གནས་བབ་ཀྱི་ཡར་རྒྱས་མྱུར་ཚད་ཧ་ཅང་ཆེན་པོ་ཕྱིན་པ་དེས། མིའི་གཞི་རྩའི་བདེ་སྐྱིད་མཁོ་སྒྲུབ་འབྱུང་རྒྱུར་ཕུགས་འདུན་གྱི་ཕན་ཐོགས་ཇི་ཙམ་བྱུང་ཡོད་མེད་ནི་དྲི་བ་ཞིག་ཏུ་གྱུར་ཞིང་། དེ་ཡང་2022ལོའི་སྤྱི་ཟླ་4པའི་ཚེས་29ཉིན་ནས་སྤྱི་ཟླ་6པའི་ཚེས་1བར་ཧྲང་ཧའེ་ནང་གི་ས་ཁུལ་16གི་གྲོང་མི་3230ལ་བརྟག་དཔྱད་བྱས་འབྲས་སུ། ཡི་མུག་གི་ནད་ཕོག་ཚད་སྤྱིའི་ཆ་ནས་26%ཙམ་དང་། སེམས་ནད་ཕོག་པ་20%། རང་སྲོག་གཅོད་མཁན་4མིན་ཙམ་བྱུང་བ་བཀོད་འདུག་ཅིང་། དེའི་རྩ་བ་གཅིག་ནི་ཟ་འབྲུ་དཀོན་དུ་ཕྱིན་པ་དང་ལས་ཤོར་གྱི་དཀའ་ངལ་སོགས་ལས་བྱུང་བར་ངོས་འཛིན་བྱེད་བཞིན་འདུག། དེ་འདྲའི་བཟང་སྤྱོད་ཀྱིས་དབེན་པའི་རྒྱ་མི་རིགས་ཀྱི་སྤྱི་ཚོགས་ཁྲོད། གཞོན་སྐྱེས་ཤེས་ཡོན་ཅན་མང་པོས་བོད་བརྒྱུད་ནང་བསྟན་ལ་ཡིད་ཆེས་དང་དད་པ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ཞིབ་འཇུག་གྲུབ་དོན་ཁག་ཅིག་ལས་ཤེས་རྟོགས་བྱུང་ཡོད་ལ། དེ་འབྲེལ་བོད་ནང་ནས་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ཅིག་ལྷ་ས་སླེབས་ཚར་དུས་རྩེ་ཕོ་བྲང་དམར་མོ་ཡར་མཆོད་མཇལ་འགྲོ་དུས་ཙམ་པ་དེར་ད་ཅིག་ཚོགས་པ་བཅས་ཡིན་ནའི་རེད། དེ་འདྲའི་ཡོང་མཁན་མང་པོས་ཅིག་ཕོ་བྲང་དམར་མོའི་དེ་ནས་ཡར་ཅིག་བྱས་ད་ཅིག་མདུན་ནས་ཡར་འཛེགས་བྱས་འགྲོ་དགོས་དུས་རྡོ་བཀྱག་ཅིག་དྲག་དགོས་དུས་རྡོ་བཀྱག་རེ་རེ་ཡར་ཡར་མར་ཆག་རེ་རེ་རེ་བྱས་བྱས་འགྲོ་མཁན་གྱི་ད་དེ་འདྲའི་ཞེ་པོ་ཅིག་ཡོང་གི་འདུག། ཀུན་དགའ་བཀྲ་ཤིས་ལགས་ནི་བོད་ནང་སྐྱེས་འཚར་བྱུང་ཞིང་། རྒྱ་ནག་སྐམ་སའི་ནང་སློབ་གཉེར་གནང་མྱོང་མཁན་གྱི་རྒྱ་ནག་གི་ཆབ་དཔལ་རིག་གསུམ་གྱི་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་རེད། གཅིག་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་གའི་དེ་ཆོས་ཁས་ལེན་གྱི་ཡོད་ནའི་མེད་ནའི་དེའི་སེམས་ཁམས་ཀྱི་ཐོག་ནས་ཞེ་དྲག་ཕན་ཐོགས་ཀྱི་ཡོད་རེད་ཞེས་བྱས། ད་དེ་བཀའ་སློབ་གནང་གི་ཡོད་པ་དང་། ད་དེ་ཚོ་རྒྱ་ཡིག་ནང་ཐོན་གྱི་ཡོད་ཙང་། ད་དེ་རྒྱ་ནག་ནང་ནས་དོ་སྣང་ཆེན་པོ་བྱས་བྱས་ཙང་། རྒྱལ་བ་རིན་པོ་ཆེ་ག་པར་གསུང་ཆོས་གནང་བ་ཡིན་ནའི་རྒྱ་མི་མང་པོ་ཡོང་ཡ་དེ་གནད་འགག་དེ་དེ་ཆགས་ཡོད་རེད། རྒྱ་ནག་ནང་དགོན་པ་དང་ལྷ་ཁང་སོགས་སུ་མཆོད་མཇལ་དུ་འགྲོ་མཁན་ཉིན་རེ་བཞིན་གཞོན་ནུའི་ཁྲོད་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། བོད་ནང་ལོ་ལྟར་རྒྱ་མིའི་ཡུལ་སྐོར་བ་ས་ཡ་25ལྷག་བོད་དུ་ལྟ་སྐོར་དུ་ཡོང་གི་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་འགྲེམས་སྤེལ་བྱས་པའི་ནང་བཀོད་འདུག་ཅིང་། ལྟ་སྐོར་དེ་དག་གི་ཁྲོད་བོད་ཀྱི་དགོན་པ་ཁག་ནང་དད་པ་དང་བཅས་མཆོད་མཇལ་དུ་ཞུགས་མཁན་མང་དུ་འགྲོ་བཞིན་ཡོད་པ་བོད་ནང་ནས་བོད་མི་ཞིག་གིས་ངོ་སྤྲོད་གནང་བྱུང་། ལོ་གཅིག་བཟང་དང་ཡང་རྒྱ་ནག་གི་དེ་དུས་ད་དེ་ལོ་ཆུང་ཆུང་མང་པོ་ཕན་ཐོགས་ལོ་བྱ་དེ་དགོན་ལོ་ཉག་དེ་དུས་ཅིག་ལྷག་པར་དུ་ཅིག་ས་ག་དང་བ་ས་ལ་ཡ་གཙུག་ལག་ཁང་ག་བ་ནང་ལོགས་རྐྱང་ཕྱག་ཕུལ་མཁན་དེ་མི་ཞེ་པོ་ཅིག་བྱུང་ཤག། དགེ་བཤེས་ཆོས་གྲགས་ལགས་ནི་ཐའེ་ཝན་ནས་སྐྱེས་འཚར་བྱུང་ཞིང་། ར་སྟོད་གྲྭ་ཚང་གི་དགེ་འདུན་ཞིག་དང་། རྒྱ་གར་གྱི་གདན་ས་ཆེན་པོ་འབྲས་སྤུངས་སུ་བསླབ་པ་སློབ་གཉེར་གནང་སྟེ། དགེ་བཤེས་ཀྱི་མཚན་རྟགས་བཞེས་མཁན་རྒྱ་མི་རིགས་ཐོག་མ་དེ་ཡིན་པ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་སྐད་གསུང་སྒྱུར་གྱི་ཞབས་ཕྱི་ཡང་ཞུས་གནང་མྱོང་མཁན་ཞིག་ཀྱང་རེད། ཁོང་གིས་དྲ་ཐོག་ནས་ནང་ཆོས་ངོ་སྤྲོད་གནང་སྐབས། ཆོས་ཞུ་བ་རྒྱ་ནག་སྐམ་ས་ཐེ་བའི་རྒྱ་མི་རིགས་སྟོང་ཚོ་བརྒལ་བ་ཡོང་གི་ཡོད་འདུག། ང་ཚོ་ནམ་རྒྱུན་ནས་ཡང་དེ་ཅིག་༸གོང་ས་མཆོག་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡང་ཕལ་ཆེར་ཅིག་དམ་དྲག་ཆེ་རུ་ཆེ་རུ་བཏང་གི་ཡོད་པ་འདྲ། ངོ་ཤེས་པ་དེ་ཁོང་ཚོ་མང་པོ་ཅིག་སླེབས་རྗེས་དེ་ཁོང་ཚོ་བརྒྱུད་ནས་ཅིག་སླེབས་ཡོང་དུས་ད། ཁོང་ཚོ་ང་ཚོ་ནམ་རྒྱུན་ཀོང་ཨན་ཇུས་ཟེར་ཡ་དང་ང་ཚོ་ཉེན་རྟོག་པ་དེ་ཚོ་མར་སླེབས་ཡོང་དུས་ཁོང་ཚོ་སྐད་བཏང་རྗེས་དེ་ནས་དགེ་བཤེས་ལགས་དེ་མི་ཡག་པོ་མ་ཡིན་པ་དང་ཅིག་བསྟན་པ་བཤིག་གི་ཡོད་པ་ཟེར་ཡ་དང་ཅིག་གལ་ཆེན་མེད་པ་ཟེར་མང་པོ་ཅིག་ཞེད་སྣང་དགོས་ཡ་དང་འཇིགས་སྣང་དགོས་ཀྱི་འདུག་ཟེར་གྱི་འདུག། ཁོང་དེ་འདྲ་གི་ང་ཚོ་ནང་ནས་ལོག་སྤྱོད་པ་ཟེར་ཡ་དང་དེ་ནས་འདྲ་མང་པོ་ཅིག་དེ་ནས་ཅིག་ཞེད་སྣང་དགོས་ཀྱི་ཡོད་པ་དེ་ཅིག་ང་ཚོ་གནས་ཚུལ་གོ་སོང་། སྐུ་ཞབས་ངག་དབང་བཀྲ་ཤིས་ལགས་ནི་རྒྱ་གར་རྡ་རམ་ས་ལའི་མཚན་ཉིད་གྲྭ་ཚང་ལ་ལོ་ངོ་16ལྷག་བསླབ་པ་སློབ་གཉེར་གནང་སྟེ། ད་ཆ་ཨོ་སི་ཁྲེ་ལི་ཡ་ནང་བོད་བརྒྱུད་ནང་བསྟན་གྱི་བཀའ་བསྟན་བཅོས་རྣམས་རྒྱ་ཡིག་ཐོག་ཕབ་སྒྱུར་གྱི་ཕྱག་ལས་གནང་བཞིན་ཡོད་པ་དང་། རྒྱ་རིགས་ཚོར་ནང་ཆོས་སློབ་ཁྲིད་གནང་མཁན་གྱི་ཐེ་ཝན་གྱི་རྒྱ་རིགས་ཤིག་ཡིན་པ་རེད། དེ་གི་དང་པོ་ཁོང་ཚོ་ཁྱེད་ན་བློ་ཟེར་ཡ་དེ་ཤེས་པ་ཟེར་ཡ་དེ་ཁོང་ཚོ་ངོས་ད་གང་ལྟར་ཡོད་མ་རེད་འདྲ་བོ་ཞིག་ལབ་ཀྱི་འདུག། ད་གང་ལྟར་ཀླད་པ་མ་གཏོགས་ཤེས་པ་ཟེར་ཡ་དེ་ཁས་ལེན་བྱེད་ཀྱི་མི་འདུག། ག་ལེ་ག་ལེ་སློབ་ཁྲིད་དེ་ཚོ་ཁྲིད་བྱས་ད་ན་ནིང་ལོ་འདྲ་བོ་ཁྲིད་ལོ་གཅིག་ལྷག་ཙམ་འགྲོ་དུས་ཨ་ནི་གཞི་ནས་བློ་གི་སྐོར་དེ་ཚོ་བཤད་ནས་ཨ་ནི་གཞི་ནས་དཔེ་ཡར་རྒྱས་འགྲོ་གི་འདུག། ཁོང་ཚོ་ཨ་མ་ནང་ཆོས་ཟེར་དེ་ཡག་པོ་ཞུ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་དཔེ་ཡག་པོ་རེད། ཨ་ནི་འདི་ཡིས་བྱས་ནས་ག་ལེ་ག་ལེ་དེ་འདྲའི་བྱས་ནས་ཨ་ནི་བོད་པའི་ནང་ཆོས་ལ་དེ་དོ་སྣང་འདྲ་བྱུང་། དེ་ཡི་རྐྱེན་བྱས་ནས་ག་ལེ་ག་ལེ་ཁོང་ཚོ་གིས་རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་དེ་མ་བཞུགས་པ་ཅིག་ཕྱི་ལོགས་རྒྱ་གར་ལ་ལུས་ཡ་དེ་ཕངས་ཕངས་ང་ལ་དེ་འདྲ་ཁོང་ཚོ་གིས་གསུང་གི་འདུག། ད་ཨ་ནི་མི་དེ་འདྲ་ཡག་པོ་ཨ་ནི་ཆོས་དེ་འདྲ་ཡག་པོ་གསུང་གི་འདུག། ག་དུས་ཡིན་ན་བྱམས་བརྩེ་གནང་དགོས་རེད་དེ་འདྲ་གསུང་མི་དེ་འདྲ་ཡག་པོ་དེ་ཨ་ནི་ཁོང་ཚོ་གཞུང་གིས་དེ་འདྲ་མ་གནང་ད་ག་ན་མ་ཉར་བ་བྱས་ད་རོ་ཕྱི་ལོགས་ལ་ད་ག་ན་བཙན་བྱོལ་ལ་བཞུགས་ཡ་དེ་ཕངས་པོ་ཞུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་ནང་ཡོད་པའི་ནང་པ་ཚོར་དམིགས་བསལ་ཐུགས་བརྩི་གནང་གི་ཡོད་ཅིང་། ཆོས་འབྲེལ་གསུང་ཆོས་ཆེ་ཁག་ག་དུས་གནང་ཡང་རྒྱ་བོད་ཧོར་གསུམ་གྱི་ཡུལ་མི་སྤྱི་དང་ལྷག་པར་དུ་རྒྱ་ནག་ནང་གི་ནང་པ་ཚོར་ཆེད་དམིགས་དང་ཐུགས་བརྩེ་ཆེན་པོས་བཀའ་སློབ་གནང་སྲོལ་ཡོད་པ་རེད། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2019ལོར་མཛད་པའི་དཔལ་ལྡན་དམག་ཟོར་རྒྱལ་མོའི་འཕྲིན་བསྐུལ་གྱི་ནང་། མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་ལ་འགོད་པ་ཡི། བདག་གི་སྲས་བཅས་དགེ་བའི་ལས། མྱུར་དུ་སྒྲུབ་ཅིག་མ་གཅིག་ཀྱེ། ཞེས་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེའི་ཡུལ་མི་རྣམས་ཡང་དག་པའི་ལམ་ལ་འགོད་པར་མཛད་པའི་ཐུགས་བསྐྱེད་དང་། ཐུགས་སྨོན་དེ་དག་འགྲུབ་པའི་ཐུགས་འདུན་ཤུགས་ཆེ་འདོན་གནང་མཛད་ཡོད་པ་རེད། ཏན་ཏན་ང་ཚོ་མ་འོངས་པ་ལ་ཡ་བོད་ཀྱི་སངས་རྒྱས་པའི་ཆོས་ཚན་རིག་གི་ལམ་ནས་ངོ་སྤྲོད་བྱེད་ཡ་ཡོད་བསྡད་པའི་སངས་རྒྱས་པའི་ཆོས། གཙོ་བོ་ཡིན་ནི་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་དེ་འདྲའི་གི་ད་ལྟ་གྲུབ་ཡོད་བསྡད་པའི་ད་ཆོས་བརྒྱུད་འདི་མི་དུང་ཕྱུར་13་ཡོད་པའི་ད་རྒྱལ་ཁབ་འདི་ནང་ལོགས་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ངས་ཏན་ཏན་ཞིག་འདུག་བསམ་དྲན་གྱི་འདུག། སྤྱིར་རྒྱ་ནག་ནི་ཕ་མེས་ནས་ནང་ཆོས་དོན་གཉེར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཡང་། ལོ་ངོ་སྟོང་ཕྲག་ལྔའི་ནང་གི་ཀུན་སྤྱོད། ཡ་རབས་ཀྱི་བསམ་བློའི་ཚད་གཞི་ད་ལྟའི་དུས་འདིར་དམའ་ཤོས་སུ་སླེབས་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅིང་། འཛམ་གླིང་ཁྱོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་དད་གུས་ཞུ་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་ལ། རྒྱ་ནག་ནང་མཚོན་ན། ཤེས་ཡོན་ཅན་གྱི་མི་སྣ་ཙམ་དུ་མ་ཟད། དམར་ཤོག་ཚོགས་པའི་ཚོགས་མིའི་ཁོངས་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དངོས་སུ་མཇལ་བཅར་ཞུ་མཁན་དང་། ཐུགས་སྨོན་སྐྱབས་འཇུག་ཞུ་མཁན་ཡང་མང་པོ་བྱུང་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ཅི་སྟེ་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་ནག་ནང་ཆིབས་བསྒྱུར་བསྐྱངས་ཐུབ་ཚེ། རྒྱ་ནག་གི་སྤྱི་ཚོགས་ནང་བྱམས་བརྩེ་འཕེལ་རྒྱས་འབྱུང་རྒྱུར་རླབས་ཆེ་བའི་ཤུགས་རྐྱེན་ཡོང་རྒྱུར་ཡིད་ཆེས་བྱེད་བཞིན་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན།